མཛད་སྒོ་ལ་ཕེབས་པའི་གི་ཨ་ནི་སྦ་ར་སེལ་གདན་འདྲེན་སྐུ་ངོ་མཆོག་དང་ཨ་ནི་དྲུང་པ་མཆོག་ད་ནང་བཞིན་གི་ཨ་ནི་ས་གནས་བོད་རིགས་ཚོགས་པའི་གི་ཚོགས་གཙོ་རྣམ་པ་དང་རྒྱུན་ལས་རྣམ་པ། དབུས་པའི་གི་ཚོགས་པ་ཁག་གི་རྒྱུན་ལས་རྣམ་པ་དང་དབུ་འཛིན་རྣམ་པ། དེ་ག་ནང་བཞིན་གྱི་སེར་སྐྱ་མི་མང་ཚང་མ་ལ་ངས་བཀའ་ཤག་གི་ཚབ་བྱས་ནས་འདི་ནས་ཚོགས་འདུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་མཛད་སྒོ་ལ་ང་ཚོ་འདི་སྤྱིར་བཏང་གི་ང་འདིར་བཅར་དགོས་དེ་ངས་ཅིག་ངོ་སྤྲོད་ཞུ་སོང་ཞུ། བ་ལོ་དུ་བ་ལ་སྤྱིར་བཏང་གི་འདི་ཕྱོགས་ལ་བཀའ་བློན་རེད། གྲོས་ཚོགས་ཀྱི་འཐུས་མི་རེད། ཨ་ནི་དེ་དུས་མང་པོ་ཞིག་ཆིབས་བསྒྱུར་གནང་བྱས་ནས་རྣམ་པ་ལྷན་རྒྱས་ཀྱི་མཇལ་འཕྲད་གནང་ནས་བཀའ་སློབ་རབ་དང་རིམ་པ་གནང་ཡོད་རེད། ཇི་ལྟར་ད་རིང་ང་ཚོ་འདིར་ཡོད་ཡ་དེ་དམིགས་བསལ་གྱི་ཨ་ནི་ཅིག་བཀའ་ཤག་གི་ཐོག་ནས་ལ་གསལ་ཞུ་ཞུ་ཡ་དང་དེ་འདྲ་གང་ཡང་མེད། འོ་ན་ག་རེ་རེད་ཟེར་བ་ཡིན་ན། ཉེ་ཆར་ད་ལྟ་ཨི་ཊ་ལིའི་གཞུང་གིས་གཞུང་དང་ཨ་ནི་མངའ་སྡེ་ཨ་ནི་རང་སྐྱོང་ལྗོངས་ཀྱི་ཊོ་ར་ནོ་ཟེར་ས་དེའི་གི་ཨ་ནི་མངའ་སྡེ་གི་ང་ཚོ་བཀའ་བློན་ཚང་མ་ཨ་ནི་ཨི་ཊ་ལི་ལ་གདན་འདྲེན་ཞུས་པ་རེད། ཇི་ལྟར་དེ་འདྲ་ཡིན་དུས་ཙང་ལ་ང་ཚོ་ཡི་གེ་སའུ་ཐི་རོལ་ལ་ཨ་ནི་ཉི་མ་གསུམ་ལ་ཨ་ནི་བཀའ་བསྡུར་གནང་བྱས་ནས་ཨ་ནི་ཚོགས་འདུ་ཚོགས་བྱས་ནས་ཞེ་དྲག་གི་ལྷུག་པོ་དང་ཡག་པོ་བྱུང་སོང་། དེའི་གཞུག་ལ་ང་ཚོ་ཨ་ནི་ཏ་རིག་1་ནས་ཏ་རིག་8་བར་དུ་ཨི་ཊ་ལི་ལ་ཨ་ནི་གཟིགས་སྐོར་བཅར་བ་རེད། ཇི་ལྟར་དེ་འདྲ་ཡིན་དུས་ཙང་དེའི་གཞུག་ལ་སྲིད་སྐྱོང་མཆོག་ནས་ལ་ག་རེ་གསུངས་ཡ་ཟེར་ན། ད་ཨི་ཊ་ལི་མ་གཏོགས་ཅིག་ཕེབས་ཚར་ཏེ་ཨ་ནི་བོད་རིགས་སྤྱི་འཐུས་ཚོ་མང་པོ་ཞིག་ད་ས་གནས་ཁག་ཡུ་རོབ་ནང་ཁྲོམ་ནས་ཡར་དེ་རྗེས་ནང་ལ་ཡིན་གྱི་མིན་གྱི་ཅིག་འགྲོ་བྱས་ནས་ལ་ཨ་ནི་འདི་ཞི་བདེ་གི་གཟེངས་རྟགས་དུས་ཆེན་དུ་རྟགས་བཀོད་ནས་ལ་ཨ་ནི་མི་མང་དང་ཐུག་འཕྲད་གནང་བྱས་ནས་ཨ་ནི་ཅིག་བཀའ་བསྡུར་གནང་ཡ་དང་ཨ་ནི་གསལ་བཤད་བྱེད་ཡ་དང་དེ་འདྲ་ཡོད་པ་གནང་མེད་ཅིག་དེ་ག་ནང་བཞིན་གྱི་ཨ་ནི་མི་མང་ནང་ནས་ཡང་བཀའ་འདྲི་གནང་ཡ་ཡོད་ན་དེ་རྗེས་གལ་ཆེན་པོ་འདུག་ཡིན་གྱི་མིན་གྱི་འགྲོ་དགོས་ཀྱི་འདུག་ཟེར་ནས་དོགས་སེ་བཀའ་གནང་བྱས་ནས། ང་ཚོ་བཀའ་བློན་ཚོ་ཏ་རིག་9་ནས་ལ་ཨ་ནི་ཅིག་འཇར་མ་ནི་རེད། སུའི་ཙར་ལན་རེད། ཧྥ་རན་སི་རེད། ཧོ་ལན་རེད། ཨ་ནི་སི་པེན་རེད། ག་ས་ག་ལ་དོགས་བྱས་ནས་ཕྱིན་ཡོད་རེད། ཨ་ནི་ང་འདི་སྦེལ་ཇམ་ལ་ཡོང་ཡག་གི་དེ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་རིང་འདི་མཛད་སྒོ་བཅར་ཡག་གི་གོ་སྐབས་དེ་དེ་འདྲ་བྱས་ནས་བྱུང་བ་རེད། དེ་རིང་མཛད་སྒོ་དེ་ཨ་ནི་ད་གིན་གསལ་བཤད་ས་གནས་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། དེ་ནང་བཞིན་གྱི་ཨ་ནི་བཀའ་ཤག་གི་ཨ་ནི་བཀའ་སློབ་ནང་ལ་གསལ་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཛད་འཕྲིན་དང་མཛད་པ་འཕྲིན་ལས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་འཛམ་གླིང་ཞི་བདེ་གི་གཟེངས་རྟགས་ཕུལ་བའི་གི་ཨ་ནི་ཅིག་ལོ་རྒྱུས་དང་ཁྱད་ཆོས་གང་དག་ཨ་ནི་འདི་ད་ལྟ་གསུངས་གནང་བྲིས་པ་རེད། དེར་ངས་བསྐྱར་ལྡབ་མ་དགོས་པ་བྱས་ནས་ལ་ག་རེ་ཞུ་དགོས་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དཔལ་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ཨ་ནི་སྐུ་ངལ་ག་ཚད་གནང་གི་ཡོད་པ་དེ་ཨ་ནི་ཚང་མས་གི་མཁྱེན་དགོས་པ་དང་ཨ་ནི་བཀའ་དྲིན་རྗེས་དྲན་ཞུ་དགོས་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི་ཟེར་ནས་ལ་ད་ག་རང་བཞིན་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ཨ་ནི་བཀའ་སློབ་ག་རེ་གནང་གི་ཡོད་རེད། བཀའ་སློབ་ག་རེ་གནང་སོང་། ལམ་སྟོན་ག་རེ་གནང་སོང་། དེ་རྗེས་ཨ་ནི་སོ་སོ་རང་ཉིད་ཀྱི་ཐོག་ནས་ལ་སེམས་ལ་བཞག་ནས་ཨ་ནི་ལག་ལེན་བསྟར་ནས་ཨ་ནི་མི་ཚེ་སྐྱེལ་སྟངས་ཀྱི་ཨ་ནི་ཐོག་ལ་ཨ་ནི་དགོངས་པ་བཞེས་ཡ་དེ་རྗེས་ཨ་ནི་ཧ་ལས་གི་གལ་ཆེན་པོ་རེད། དེ་རེད་མ་གཞི་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི་ཟེར་བཞག་ནས་ད་ག་རང་འགྲིག་ཡོད་པ་མ་རེད། ཇི་ལྟར་དེ་ཡིན་དུས་ཙང་ལ་ངས་ད་ག་ཚོད་ཞིག་ག་ཚོད་རེད། བཀའ་ཤག་གསུང་བཤད་ནང་ལ་ཞིབ་ཕྲ་བ་བླུགས་ཚར་དུས་དེ་ལ་དེ་ཙམ་གྱིས་མ་གཏོགས་ཞུ་གི་མེད། ཨ་ནི་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ལ་ལོ་53་ལ་བསྟན་པའི་བསྟན་སྲིད་མི་རིགས་ཆེད་དུ་ལ་ཅིག་ཕྱག་ལས་ག་རེ་གནང་མེད། ད་ལྟ་བར་དུ་གནང་ག་ཚད་གནང་གི་ཡོད། འཛམ་གླིང་འདིའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གཟི་བརྗིད་དེ་ཨ་ནི་རྦད་དེ་ཉི་མ་དང་ཉི་མ། ཟླ་བ་དང་ཟླ་བ། ལོ་དང་ལོ་ལ་གཟི་བརྗིད་ཆེ་འགྲོ་རེད། དེ་ཚང་མས་མཁྱེན་གསལ་རེད། དེ་དཔེ་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཨ་ནི་ཞེ་དྲག་གི་རྩ་ཆེན་པོ་དང་གལ་ཆེན་པོ་དང་དེ་ཆགས་ཡོད་རེད། དེ་ཚང་མས་ཐུགས་ལ་བཞག་གནང་དགོས་པ་རེད་གསུང་གི་འདུག་དེ་གཅིག་རེད། གཉིས་ནས་ལ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཆེད་འབྲེལ་དང་ཨ་ནི་འབྲེལ་ གསུངས་ནས་ནི་ལོ་ཁ་ཤས་ཕྱིན་པ་རེད། སྐབས་དེ་དུས་ལ་རང་སོ་ནས་ཚང་མས་གི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་འགན་མ་བཞེས་པ་རྩ་ནས་འགྲིག་གི་མ་རེད་ཟེར་ནས་ཞེ་དྲག་གི་བསམ་ཚུལ་བྱུང་བ་རེད། སེམས་འཚབ་བྱུང་བ་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་གི་ཐོག་ནས་དགོངས་པ་བཞེས་བྱས་ནས་ལ་ཨ་ནི་མི་མང་འོས་བསྡུ་བྱས་པའི་དབུ་ཁྲིད་ལ་མར་དབང་ཆ་ཚང་གནང་ནས་ལ། ཨ་ནི་ཆ་ཚང་བཞེས་མཁན་གྱི་བཞེས་ནས་ལ་ལོ་2་དང་ཟླ་བ་5་ཙམ་ཞིག་ཕལ་ཆེར་འགྲོ་གི་འདུག་དེ་ནང་ལ་ཨ་ནི་ད་ལྟ་ཅིག་ཚང་མས་མཁྱེན་གསལ་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་དབུ་ཁྲིད་ནས་ལ་ཨ་ནི་བཀའ་ཤག་སྐབས་14་དེ་ད་དེ་རིང་གི་ཕལ་ཆེར་ལོ་2་དང་ཟླ་བ་5་ཙམ་ཕྱིན་བཞག་འདུག་དེ་འདྲའི་ཆ་ནས་ང་སྤོབས་པ་ཆེན་པོ་གི་ཐོག་ནས་ལ་འདིར་སྙན་སེང་ཞུ་ཡ་ལ་ཅིག་ཚང་མ་ཨ་ནི་སྤྱི་ཚོགས་ནང་ལ་ལག་ལེན་མེད་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ན་ཐུགས་བདེ་པོ་གི་ཐོག་ནས་ལ་ཨ་ནི་ཁོང་མར་གནང་ས་གི་མི་ཅིག་ཡར་འདེམས་པ་དང་། མི་མང་ནས་ལ་དེ་ལ་ཨ་ནི་རེ་བ་ཆེན་པོ་དང་ཨ་ནི་གུས་ཞབས་ཆེན་པོ་གི་ཐོག་ནས་ལ་ཨ་ནི་ཅིག་འགན་དབང་གནང་ནས་ལ་ཨ་ནི་ཅིག་སྤྱི་ཚོགས་ནང་ལ་གྲ་མ་འགྲིག་པ་ནང་དུ་ལག་ལེན་ནང་དང་བོད་ཕྱི་ནང་གཉིས་ནས་ལ་ཨ་ནི་རེ་བ་རྒྱག་ས་ཞིག་བཟོས་ཐུབ་ཡོད་རེད། བཟོས་གནང་ཡོད་རེད། དེ་ལ་ཨ་ནི་ང་ཚོ་ཚང་མ་ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་འདུག་ཨ་ནི་སྤོབས་པ་བྱས་ཅིག་ཆགས་ཡོད་རེད་མ་གཏོགས། ད་ལྟ་སྐབས་14་པ་དེ་བཀའ་ཤག་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། གལ་ཆེན་པོ་ག་རེ་བརྩི་གི་ཡོད་ཟེར་ན། སྔོན་མ་ནང་བཞིན་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཨ་ནི་གནང་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་ནང་མི་མང་ལ་སྤྲད་ནས་ཨ་ནི་ཐེངས་དང་པོ་དེ་ལ་ཨ་ནི་ཕྱག་ལས་གནང་དུས་ཙམ་ལ་ཨ་ནི་དེ་གལ་ཆེན་པོ་ཞིག་དང་ཨ་ནི་མ་འོངས་བོད་ཀྱི་མདུན་ལམ་ཐོག་ལ་ཨ་ནི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་གཞི་རྩའི་གི་ཨ་ནི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་མར་གནང་གི་ཡོད་དེ་ཡོད་པས་ན་སོ་སོ་རང་ཉིད་གཙོས་པའི་བོད་ཕྱི་ནང་ཚང་མས་གི་སྐྱབས་མགོན་རིན་པོ་ཆེ་བོད་བསྟན་སྲིད་གཉིས་ཀྱི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་ཞེས་མི་ཚང་མའི་སེམས་པ་ལ་ཡོད་དུ་ཡོད་བཞིན་པ་རེད། ང་ཚོ་ནང་བཞིན་ན་ད་ལྟ་བར་དུ་ཨ་ནི་ཅིག་ལས་དོན་ལམ་ལྷོང་ཕྱིན་པ་དེ་རྗེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན་པ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་ཞིག་ནི་ང་ཚོ་ག་དུས་ཡིན་ན་ལ་ཨ་ནི་སེམས་པ་ལ་འཁྱེར་བྱས། ལམ་སྟོན་ཞུས་བྱས་སོ་སོ་རང་ཉིད་ཀྱི་སེམས་པ་ནང་ལམ་སྟོན་ཞུས་བྱས་ནས་ཨ་ནི་འདུག་བྱས་ནས་ཕྱག་ལས་གནང་བསྡད་ཡོད་རེད། དེ་ཨ་ནི་བསྡུས་བསྡུས་ཞུས་ན་དེ་ཡིན། ཨ་ནི་སྤྱིར་བཏང་གི་ཚང་མས་མཁྱེན་གསལ་རེད། ལྟ་གྲུབ་གསུམ་ཐོག་ལ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ཆིག་སྒྲིལ་དང་གསར་གཏོད་དང་རང་ཁ་རང་གསོ་ཐོག་ནས་ལ་གཞི་བཞག་བྱས་ནས་ལ་ཨ་ནི་ཕྱག་ལས་གནང་བྱས་ནས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ། གཙོ་བོ་དེ་ཨ་ནི་1974་དུ་བ་ནས་གཏན་ལ་ཕབ་པའི་གི་ཨ་ནི་ཅིག་གཉིས་སྨན་དབུ་མ་གི་ལམ་ཐོག་ལ་ཨ་ནི་གཞི་བཞག་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དེ་ཆགས་བསྡད་ཡོད་རེད། དེ་སྐོར་ལ་ངས་གསལ་བཤད་བིས་ཟེར་ཞུ་དགོས་ཟེར། ཕལ་ཆེར་ཆགས་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་ལ་ད་ལྟ་ང་ཚོ་གི་ཅིག་ལོ་53་ཙམ་ཞིག་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ཞི་བདེ་གི་གཟེངས་རྟགས་བཞེས་ནས་ལས་ད་ལྟ་བར་དུ་བོད་དོན་གི་ཅིག་རྩ་དོན་དེ་དང་འཛམ་བུ་གླིང་འདིའི་སྒང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་དེ་དང་ཨ་ནི་བོད་ཟེར་མཁན་དེ་བདེན་པ་ཡིན་པ་དང་ཨ་ནི་བོད་ཟེར་མཁན་དེ་ལ་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འཛམ་བུ་གླིང་གི་ཐོག་ལ་ཨ་ནི་ཁྱབ་བསྒྲགས་དང་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་དེ་ཆེ་རུ་ཞེ་པོ་ཕྱིན་ཡོད་རེད། དེའི་ནང་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གནང་བའི་ནས་ལམ་སྟོན་གནང་ནས་ལ་ཨ་ནི་བཀའ་ཤག་རེད། ཨ་ནི་སྒྲིག་འཛུགས་རེད། ཚང་མས་གི་གཏན་ལ་ཕབ་བྱས་ནས་ལམ་དབུ་མ་དེ་ཨ་ནི་རྩ་ཆེན་པོ་ཡིན་པ་དང་བདེན་པ་ཡིན་པ་དང་དྲང་པོ་ཡིན་པ་དང་དེ་འདྲའི་གི་ཐོག་ལ་ཨ་ནི་ང་ཚོ་ལ་ཨ་ནི་འཛམ་བུ་གླིང་འདི་ནང་ནས་རྒྱབ་སྐྱོར་ཆེ་རུ་འགྲོ་གི་ཡོད་པ་དང་ཨ་ནི་མཐོང་ཆེར་བརྩི་གི་ཡོད་པ་དང་། དེ་འདྲའི་ཅིག་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཚང་མས་མཁྱེན་དགོས་འདུག་དེ་ནང་བཞིན་གྱི་ཨ་ནི་རྒྱ་ནག་ནང་ནས་ལ་རྩོམ་པ་པོ་མཁས་པ་རེད། དེ་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་རེད། མི་མང་དཀྱུས་མ་གི་ཐོག་ནས་ལ་སྐྱབས་མགོན་རིན་པོ་ཆེའི་ལངས་ཕྱོགས་དེ་བདེན་པ་རེད་ཤག་དྲང་པོ་རེད་ཤག་དེ་ཡག་པོ་འདུག་དེ་ལ་ཨ་ནི་ང་ཚོ་ངོས་ལེན་ཞུ་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོ་ རྒྱ་ནག་དབུས་གཞུང་ལ་ཨ་ནི་ན་ནིང་ཡིན་ན་ཡི་གེ་བདུན་ཕྲག་ཟེར་ནས་དེ་རིང་བཏང་འདུག་བ། ད་ལྟ་ཡིན་ན་ཅིག་བོད་དོན་ཐོག་ལ་རྒྱ་ནག་གི་ཐོག་ནས་ལ་ཅིག་དོ་སྣང་ཆེན་པོ་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་གི་ལོ་ཕྱོགས་དེ་ལངས་ཕྱོགས་དེ་ཨ་ནི་དྲང་པོ་རེད་ཤག་བདེན་པ་རེད་ཤག་ཟེར་ནས། བསམ་ཚུལ་བཤད་མཁན་དང་རྩོམ་ཡིག་བྲིས་མཁན་དང་ཨ་ནི་དེ་འདྲའི་ཐོག་ནས་ཨ་ནི་མང་རུ་འགྲོ་གི་ཡོད་རེད། དེ་ང་ཚོ་ཅིག་རྩ་ཆེན་པོ་ཞིག་དང་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། དེ་དེ་བཞིན་གྱི་འཛམ་བུ་གླིང་འདིའི་ཐོག་ནས་ལ་ཨ་ནི་བོད་དོན་ཐོག་ལ་ལངས་ཕྱོགས་དེ་དྲང་པོ་རེད་ཤག་བདེན་པ་རེད་ཟེར་ནས་ལ་ཞེ་དྲག་གི་ཨ་ནི་རྒྱབ་སྐྱོར་དེ་ཤུགས་ཆེ་འགྲོ་བ་རེད། དེ་དེ་བཞིན་གྱི་རྒྱ་གར་ནང་ཟེར་ན་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ཨ་ནི་ཞེ་དྲག་གི་ཨ་ནི། དངོས་གནས་རྒྱ་བོད་གཉིས་ལ་ཕན་པའི་གི་ལངས་ཕྱོགས་ཤིག་རེད་ཤག་ཟེར་ནས་རྒྱ་གར་ནང་ཟེར་ན་དེ་ལ་ཡང་ང་ཚོ་ལ་དམིགས་སུ་བཀར་ནས་ཨ་ནི་རྒྱབ་སྐྱོར་དང་ཨ་ནི་ཅིག་མོས་མཐུན་ཆེན་པོ་གནང་གི་ཡོད་རེད། དེ་ཕར་བཞག་བྱས་ནས་ང་ཚོ་ལ་ཅིག་ཞེ་པོ་ཅིག་བྱེད་ཡ་ཡོད་མདོག་མདོག་བྱས་བྱས་ནས་དེ་འདྲས་བཤད་པ་ཡིན་ན་ཨ་ནི་ང་ཚོ་འཛམ་བུ་གླིང་སྟེང་ལ་ང་ཚོ་ང་རང་ཚོ་གནས་སྟངས་དེ་ག་རེ་སོང་ང་ཚོ་ཤེས་ཀྱི་རེད་བ། འོ་དེ་འདྲའི་གཞི་བཞག་ནས་ལོ་དབུ་མ་དེ་བདེན་པ་ཡིན་པ་དང་ལོ་དབུ་མ་དེ་གི་ད་ལྟ་བར་དུ་གྲུབ་འབྲས་མང་པོ་ཞིག་ཐོན་ཡོད་པ་དང་མ་འོངས་པ་ལ་འདི་ལོ་ཡག་ཤོས་ཡིན་པ་ཞིག་དེ་ཚང་མས་ཡོད་བྱེད་དགོས་འདུག་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་དེ་བཞིན་གྱི་ད་ལྟ་ང་ཚོ་ཛ་དྲག་པོ་ཅིག་འོག་ནས་ལ་གནས་བསྡད་ཡོད་པ་དང་བོད་ནང་ལ་ཨ་ནི་ཛ་དྲག་དཀའ་ངལ་ཆེན་པོ་ཞིག་ཡོད་པ་དེ་དེ་ཚང་མས་བྱེད་ཀྱི་ཡོད་རེད། བྱེད་དགོས་འདུག་ད་ལྟ་བར་དུ་དཔེར་ན། མི་123་གིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་སྐུ་ལུས་མེ་སྲེག་བཏང་བ་རེད། དེ་ཚང་མས་བྱེད་ཀྱི་འདུག་བ། ཇི་ལྟར་དེ་རྗེས་ཨ་ནི་སྐུ་ལུས་མེ་སྲེག་བཏང་མཁན་དེ་རྗེས་གྲྭ་པ་རེད། ཨ་ནེ་རེད། ཕ་མ་རེད། འབྲོག་པ་རེད། དེ་འདྲས་ཀྱི་ཅིག་ཚང་མའི་གི་ནང་ནས་ལ་ཨ་ནི་ཅིག་བོད་པའི་གི་གནད་དོན་དེ་མཁྱེན་པའི་ཐོག་ནས་ལ་ཨ་ནི་རྒྱ་མི་གི་ཨ་ནི་དྲག་གནོན་སྲིད་ཇུས་འོག་ལ་བསྡད་འདོད་མེད་ནས་ལ་ཨ་ནི་སྐུ་ལུས་མེ་སྲེག་བཏང་དགོས་པ་རེད། ཁོང་ཚོ་རེ་འདུན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། བོད་ལ་རང་དབང་དགོས་ཟེར་ནས་སྐད་འབོད་དེ་རེད། སོ་སོ་སྲོག་བློས་བཏང་ནས་དབུགས་ཆད་ཁ་ལ་ཁ་ལ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རོགས་ཟེར་ནས་སྐད་འབོད་ཞུས་ཡོད་རེད། ཇི་ལྟར་བོད་ལ་བསྡད་མཁན་དེ་རྗེས་ཀྱི་སེམས་ཤུགས་དང་ལྷག་བསམ་དང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སེམས་ཤུགས་ག་འདྲ་ཡོད་མེད་ད་ཕལ་ཆེར་ང་ཚོ་ཚང་མས་མཁྱེན་གྱི་ཡོད་ཀྱི་རེད། མཁྱེན་དགོས་ཀྱི་རེད་གསུང་གི་འདུག་ཉེ་ཆར་རང་ལ་འབྲུག་རི་རྫོང་ལ། རྒྱ་མི་གིས་བཙན་དབང་བྱས་ནས་མི་ཚང་གི་ཐོག་ལ་རྒྱ་མིའི་དར་ཆ་བསླང་དགོས་ཀྱི་ཟེར་ནས་བཙན་དབང་བཏང་བ་རེད། བོད་པ་ཚོ་གིས་བསླང་འདོད་མེད་ནས་ལ་ཨ་ནི་རྒྱ་མིའི་དར་ཆ་ཆུ་འོག་ནས་གཡུག་བྱས་ནས་དེ་འདྲ་བྱས་ཡོད་རེད། དེའི་སྐབས་ལ་རྒྱ་མིའི་དམག་མི་ཡོང་བྱས་ནས་འབྲུག་རི་རྫོང་ལ་ཨ་ནི་བོད་མི་བཞི་དེ་འདྲ་མེ་མདའ་བརྒྱབ་ནས་བཀྲོངས་པ་རེད། དེ་ན་དེ་ནང་བཞིན་གྱི་མང་པོ་ཅིག་འཛིན་བཟུང་བྱས་ནས་བཙོན་ལ་བཅུག་ཡོད་རེད། དེ་རྗེས་ག་རེ་འཚོལ་ཡོད་ཟེར་ན། ད་ལྟ་བར་དུ་ལོ་53་ལ་ཅིག་ག་ཚོད་རེད། རྒྱ་མི་ཁོ་རང་ཚོ་གི་དབང་བསྒྱུར་ནས་ལ་ཨ་ནི་བོད་པའི་གི་ཐོག་ལ་ཨ་ནི་སྲིད་ཇུས་འཛིན་སྟངས་དང་བོད་པ་དེ་རྗེས་ཨ་ནི་རྒྱ་མི་གི་སྲིད་ཇུས་ལ་ངོས་ལེན་མེད་པ་དང་རྒྱབ་སྐྱོར་མེད་པའི་གི་རྣམ་པ་དེ་ཤུགས་ཆེན་པོ་ཞིག་བསྟན་གྱི་ཡོད་རེད། ཨ་ནི་དེ་འཛམ་བུ་གླིང་གིས་མཁྱེན་དགོས་པ་རེད། མཁྱེན་གྱི་ཡོད་རེད། མཁྱེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་དེ་ང་ཚོ་སྤོབས་པ་ཆེན་པོ་ཐོག་ནས་ཞུས་པ་ཡིན་ན། ད་ལྟ་སྐུ་ལུས་མེ་སྲེག་བཏང་མཁན་དང་བོད་ནང་སེམས་ཤུགས་དགོས་མཁན་མི་དེ་རྗེས་གཞོན་སྐྱེས་དེ་རྗེས་རྒྱ་མི་ཁོ་རང་ཚོ་གི་ཨ་ནི་དྲག་གནོན་འོག་ལ་བཙན་དབང་འོག་ལ་སྐྱེས་བྱས་བཙན་དབང་འོག་ལ་འཚར་ལོངས་བྱས་པའི་མི་རེད། ཇི་ལྟར་དེ་རྗེས་ཀྱི་ཨ་ནི་རྒྱ་མི་གི་བྱེད་སྟངས་དེ་ལ་ཨ་ནི་མ་དགའ་གི་ཨ་ནི། གཏིང་ནས་ཆེན་པོ་ཅིག་ཁྱེར་ནས་ལ་ཨ་ནི་སྐུ་ལུས་མེ་སྲེག་བཏང་དགོས་པ་རེད། རྒྱ་མི་གི་རྒྱལ་དར་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་རྗེས་ང་ཚོ་ཚང་མས་གི་རང་དབང་ལུང་པ་བསྡད་མཁན་དེ་རྗེས་གི་མཁྱེན་དགོས་པ་དང་བོད་ནང་ལ་བསྡད་མཁན་དེ་རྗེས་དཀའ་ངལ་ག་ཚོད་ཡོད་པ་དེ་དེ་རྗེས་གི་བློ་ཁོག་དང་དེ་རྗེས་གི་ཨ་ནི་སེམས་ཤུགས་དང་དེ་རྗེས་གི་ཨ་ནི། བོད་དོན་ཐོག་ལ་ལ་རྒྱ་གི་ཨ་ནི་ཀུན་སློང་ཁུར་དེ་ག་འདྲ་ཡོད་པ་དེ་ང་རང་ཚོ་རང་དབང་ལུང་པ་བསྡད་མཁན་དེ་རྗེས་མཁྱེན་ནས་ལ། དེ་དེ་བཞིན་གྱི་ཨ་ནི་དེ་རྗེས་ཀྱི་དམིགས་ཡུལ་དེ་འགྲུབ་ཐབས་ཟེར་ཏེ་ཚང་མ་ལ་ལས་འགན་ཡོད་རེད་གསུངས་འདུག་དེ་ལྟར་དེ་འདྲ་ཡིན་དུས་ཙང་ལ་ང་ཚོ་ད་ལྟ་རྡ་རམ་ས་ལ་ག་རེ་གནང་དགོས་ཟེར་ན། བོད་པ་ཅིག་ཡིན་པའི་ཆ་ནས་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་དཔའ་བོ་དཔའ་མོ་དེ་རྗེས་རྗེས་ཤུལ་དེ་རྗེས་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ལ་ཨ་ནི་སེམས་གསོ་ཞུ་གི་ཡོད་རེད། ནི་མི་གཅིག་ཡིན་པའི་ཆ་ནས་ལ་ནང་པ་གཅིག་ཡིན་པའི་ཆ་ནས་ལ་སྨོན་ལམ་ཆེན་པོ་ག་དུས་ཡིན་ན་བྱེད་ཀྱི་ཡོད་རེད། དེ་འདྲའི་གཅིག་གི་འོག་ལ། ད་ལྟ་བར་དུ་འགྲོ་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་ལ་ཚང་མས་དེ་རྗེས་མཁྱེན་བྱེད་ཀྱི་ཡོད་རེད། མཁྱེན་ཡོང་དགོས་ཀྱི་རེད་ཟེར་གྱི་འདུག་བྱས་ཙང་དེ་ཡིན་དུས་ཙམ་ལ་དེ་རྗེས་ཅིག་ཞུ་འདོད་བྱུང་། ཨ་ནི་གཉིས་ནས་ལ། ང་ཚོ་ཕལ་ཆེར་ད་འཛམ་བུ་གླིང་འདིའི་སྒང་ལ་ཡུ་རོབ་རེད། ཨ་རི་རེད། ཅིག་མང་པོ་ཅིག་ལ་སླེབས་སོང་། སླེབས་ཀྱི་འདུག་དཔོན་པོ་ཆེན་པོ་ཐོག་ནས་ཅིག་ཞུ་འདོད་བྱུང་། ག་རེ་འདུག་ཟེར་ན། ག་པར་ཕྱིན་པ་ཡིན་ན་ལ། འཛམ་བུ་འདིའི་སྒང་ལ་བོད་པ་50 60 ལས་མེད་པ། 10 15 ལས་མེད་ན། ང་ཚོ་ཅིག་ཕྱིན་དུས་ཙམ་ལ་བོད་པའི་སྒྲིག་འཛུགས་ཀྱི་དཀའ་ལས་ཅིག་སླེབས་ཟེར་ནས་ལ་སྣེ་ལེན་ཞུ་ཡ་དང་། ལམ་སྟོན་ཞུ་ཡ་དང་། དེ་ཁྱེད་རང་ཚོ་བྱེད་སྟངས་འདི་འདྲས་མ་རེད། འདི་འདྲས་ག་རེ་རེད་ཟེར་ནས་ཡོད་དྲི་བ་དྲི་ཡ་དང་། བོད་དོན་གྱི་ཐོག་ལ་དོ་སྣང་ཆེན་པོ་བྱེད་ཡ་དང་། ལྷག་པར་དུ་གཞོན་སྐྱེས་འདི་ཚོས་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་འདུག་དེ་བོད་ནང་ལ་དེ་ག་རེད། ཕྱི་རྒྱལ་ག་པར་ཕྱིན་པ་ཡིན་ན་དེ་ག་རེད། བྱས་ཙང་དེ་འདྲས་འདི་འདྲ་དེ་ང་ཚོ་ཨ་ནི་ཅིག་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། དེ་འདྲས་འདི་ལྟར་ང་ཚོ་ག་དུས་ཡིན་ན་སོ་སོ་རང་ཉིད་བོད་པ་ཡིན་པ་དེ་མ་བརྗེད་པ་བྱེད། ཟེར་ནས་འབོད་སྐུལ་ཞུ་གི་ཡོད་རེད། བོད་པ་ཡིན་པ་དེ་མ་བརྗེད་པ་བྱེད་ཟེར་ནས་ག་རེ་ཟེར་གི་ཡོད་ཟེར་ན། སོ་སོ་བོད་པ་ཡིན་པའི་ཆ་ནས་ལ་ཨ་ནི་འགན་ག་རེ་ཡོད་རེད། སོ་སོ་གི་ཆོས་དང་རིག་གཞུང་གོམས་གཤིས། སོ་སོ་ལུང་པ་ནང་ལ་ཨ་ནི་རྩ་བརླག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་གི་ཐོག་ལ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་ལ་རང་དབང་ལུང་པ་བསྡད་མཁན་དེ་གྱད་ཀྱིས་སོ་སོ་གི་ཆོས་དང་རིག་གཞུང་གོམས་གཤིས་དེ་གྱད་མ་ཉམས་པ་བྱས་ནས་ལ་ཨ་ནི།